འདི་ག་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་ང་ཚོ་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150བོད་ཟླ་7 པའི་ཚེས་7དང་ཕྱི་ལོ་2023གྱི་ཕྱི་ཟླ་8པའི་ཚེས་23གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་གཞུང་གིས་བོད་ཀྱི་ནང་ལ་གཏན་འཇགས་སློབ་གྲྭའི་གནད་དོན་དང་འབྲེལ་ཐོག་རྒྱ་མི་དཔོན་རིགས་ཚོ་ལ་ཨ་མི་རི་ཀའི་ནང་ལ་འགྲུལ་བཞུད་ཐོངས་མཆན་བི་ས་བཀག་སྡོམ་བྱས་པའི་གནས་ཚུལ་དང་། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་ན་གཞོན་ཉམས་ཞིབ་པའི་བགྲོ་གླེང་ཚོགས་འདུ་ཐེངས་དགུ་པ་དེ་དབུ་འཛུགས་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཌེན་མཱག་དང་ནེ་ཐར་ལེན་ཡུལ་གཉིས་ཀྱིས་ཡུ་ཀེ་རེན་ལ་F-16མཁའ་དམག་གནམ་གྲུ་མཁོ་སྤྲོད་བྱེད་རྒྱུའི་ཁས་ལེན་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་གྱིས་བོད་ཀྱི་ནང་ལ་གཏན་འཇགས་སློབ་གྲྭ་བཙུགས་ནས་བོད་མི་རྣམས་རྒྱ་མི་རིགས་སུ་བསྒྱུར་ཐབས་ཀྱི་སྲིད་བྱུས་དེ་དང་འབྲེལ་ཐོག་རྒྱ་ནག་གི་ལས་བྱེད་དཔོན་རིགས་ཚོ་ལ་ཨ་མི་རི་ཀའི་ནང་ལ་འགྲུལ་བཞུད་ཐོངས་མཆན་བི་ས་བཀག་སྡོམ་བྱ་རྒྱུའི་གསལ་བསྒྲགས་གནང་བའི་དེ་ལ་བོད་མིའི་སྒྲིག་འཛུགས་སོགས་ཀྱིས་དགའ་བསུ་ཞུས་ཡོད་པའི་སྐོར་ལ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་གནས་ཚུལ་ཞུ་སྒྲིག་གནང་བ་གསན་རོགས་གནང་། རེས་གཟའ་མིག་དམར་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་གསར་འགོད་བསྒྲགས་གཏམ་སྤེལ་བའི་ནང་། བོད་ནང་བཙན་དབང་གིས་བོད་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་ཐབས་བྱེད་མཁན་རྒྱ་ནག་གི་མི་སྣ་ཚོར་ཨ་རི་ནང་ཡོང་རྒྱུར་ཐོངས་མཆན་བི་ས་བཀག་སྡོམ་བྱེད་རྒྱུའི་གསལ་བསྒྲགས་གནང་གི་ཡོད་ཅེས་གསུངས་འདུག་གསལ་བསྒྲགས་དེའི་ནང་མུ་མཐུད་གསུངས་དོན་ལ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཕྱི་མི་གཞིས་ཆགས་ཁྲིམས་ཡིག་དོན་ཚན་212ནང་གསལ་ཀ་པའི་ནང་དོན་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་ཁྲིམས་ལུགས་གཞི་རྩར་བྱས་ཏེ། རྒྱ་ནག་གཞུང་གིས་བོད་ནང་གཏན་འཇགས་སློབ་གྲྭ་ཟེར་བ་བཙུགས་ནས། བོད་པའི་ཕྲུ་གུ་ས་ཡ་མང་པོར་བཙན་དབང་གིས་རྒྱ་མི་རིགས་ཅན་དུ་བསྒྱུར་ཐབས་ཀྱི་ལས་དོན་དང་འབྲེལ་བ་ཡོད་པའི་རྒྱ་ནག་གཞུང་གི་མི་སྣ་ཚོར་ཐོངས་མཆན་བི་ས་སྤྲོད་རྒྱུར་དམ་དྲག་བྱ་རྒྱུ་ཐག་གཅོད་བྱས་ཡོད་པ་དང་། བཙན་ཤུགས་ཀྱི་སྲིད་བྱུས་དེ་ཡིས་བོད་ཀྱི་མི་རབས་གསར་པ་ཚོར་རང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་། ཆོས་ལུགས། གོམས་སྲོལ་བཅས་རྩ་བྲལ་གཏོང་རྒྱུའི་ཐབས་ཤེས་ཅིག་རེད་ཅེས་གསུངས་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་འདི་ག་ཨ་རི་རླུང་འཕྲིན་ཁང་ལ་གསུངས་དོན། བོད་ནང་རྒྱ་ནག་གཞུང་གིས་སློབ་ཕྲུག་ཁྲི་ཚོ་མང་པོ་ད་ལྟ་ཇུས་ངན་གྱི་མི་རིགས་རྩ་བརླག་གི་ལས་གཞི་ཆེད་དུ་ད་ཐེ་བྱུས་ཞི་ཉན་དང་ལག་བསྟར་བྱེད་མཁན་གྱི་རྒྱ་ནག་གི་འགོ་ཁྲིད་ཚོ་ལ་ཨ་རིའི་གཞུང་ནས་ཐོངས་མཆན་སྤྲོད་རྒྱུ་མེད་པའི་གསལ་བསྒྲགས་གནང་བ་དེ་ལ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་རིའི་གཞུང་དང་། རྩ་བའི་ད་ཕྱི་སྲིད་ལས་ཁུངས་ལ་བོད་ཀྱི་ཛ་དྲག་གནས་སྟངས་ལ་ངོས་འཛིན་ཡོད་པའི་ཐོག་ནས་ད་ལྟ་ཐུགས་ཁུར་གནང་བ་དེ་ལ་རྗེས་སུ་ཡི་རང་ཞུ་རྒྱུ་ཡིན། ཨ་ནི་ཨ་རིའི་གཞུང་ནས་དེ་སྔ་ནས་བྱས་བྱས་བོད་ཀྱི་གནད་དོན་སྒང་ལ་ཡིན་ནའི་གི་ཐུགས་ཁུར་ཆེ་བཞེས་གནང་གི་ཡོད་རེད། ཨ་ནི་དེ་རིང་གི་ཨ་ནི་གསལ་བསྒྲགས་དེའི་ཐོག་ནས་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ཡིན་ནའི་བོད་ཀྱི་གནས་ཚུལ་དེ་བོད་ཙམ་དང་རྒྱ་ནག་གི་ནང་ཁུལ་གྱི་དཀའ་རྙོག་ཙམ་མ་ཡིན་པར་རྒྱལ་སྤྱིའི་རང་བཞིན་ལྡན་པའི་དཀའ་རྙོག་ཅིག་ཡིན་པ་རྒྱ་ནག་འགོ་ཁྲིད་ཚོས་ཤེས་དགོས་པ་ཞིག་ཆགས་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་དེའི་ཐོག་ནས་བོད་རྒྱའི་དཀའ་རྙོག་དེ་ཨ་ནི་འཕྲལ་དུ་ཨ་ནི་སེལ་དགོས་པ་ཞིག་ད་ལན་འདི་གི་ཐོག་ནས་གསལ་པོ་རེད་བསམ་གྱི་འདུག་དགེ་རྒན་ཆེན་མོ་རྒྱ་ལོ་ལགས་ནི་བོད་ནང་སློབ་གསོའི་ལས་དོན་ཐོག་ཕྱག་ལས་མང་པོ་གནང་མྱོང་མཁན་ཅིག་ཡིན་པ་མ་ཟད། བར་ལམ་རྒྱ་ནག་གཞུང་གི་སྲིད་བྱུས་དེ་ལག་བསྟར་བྱས་རྗེས། ཨ་རི་དང་ཁེ་ན་ཌ་སོགས་རྒྱལ་ཁབ་མང་པོའི་གྲོས་ཚོགས་ལ་གནད་དོན་དེའི་སྐོར་ལ་ཞུ་གཏུག་གི་གཏམ་བཤད་གནང་ཡོད། ཁོང་གིས་འདི་ག་ཨ་རི་རླུང་འཕྲིན་ཁང་ལ་གསུངས་དོན་ལ། གནས་ཚུལ་དེ་དགའ་བསུ་ཞུ་དགོས་པ་ཅིག་ཡིན་པ་མ་ཟད། གནད་དོན་དེ་ཛ་དྲག་ཅན་གྱི་གནས་ཚུལ་ཡིན་པར་ངོས་འཛིན་གནང་ནས། ཨ་རི་གཞུང་གིས་ཐག་གཅོད་དེ་གནང་བ་ཅིག་ལ་ངོས་འཛིན་གནང་གི་ཡོད་ཅེས་གསུངས་ཀྱི་འདུག་མུ་མཐུད་དུ་ཨ་རིའི་གཞུང་ཡིན་ན་རེད། རྒྱལ་སྤྱི་གི་དེ་ཚོགས་པ་ཁག་ཡིན་ན་རེད། རྒྱལ་ཁབ་གཞན་དག་དེ་དམངས་གཙོའི་རྒྱལ་ཁབ་གཞན་དང་གཞན་པ་གང་སུ་དང་སུ་གོམ་པ་འདི་སྒང་འགྲོ་ཡ་དེ་ལ་མཉམ་འབྲེལ་དང་། གཞི་ནས་ད་རྒྱ་ནག་གཞུང་ཁོ་རང་ཚོ་འདི་སྒང་ལ་དངོས་སུ་སྲིད་ཇུས་སྡུག་ཅག་འདི་འདྲ་ཞིག་ཛ་དྲག་གི་གནས་སྟངས་བཟོ་མཁན་གྱི་འདི་འདྲ་གི་སྲིད་ཇུས་དེ་ལ་བསམ་བློ་ཡང་བསྐྱར་གཏོང་དགོས་འམ། ཡང་ན་བོད་ཀྱི་སློབ་གྲྭ་ཁག་དང་བོད་ཀྱི་ཕ་མ། བོད་ཀྱི་ཚོ་གི་ཕ་མ། བོད་ཀྱི་ཚོ་རང་གི་ཁུལ་གྱི་འགྲོ་བ་མིའི་ཐོབ་ཐང་གི་ཕྱོགས་ལ་བརྩི་བཀུར་བྱེད་ཡ་ལ་ཡོང་ཡ་ལ་ཕན་གི་རེད་བསམ་སོང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་ལས་མཁས་པ་གསུམ་གྱིས། འདི་ལོ་སྤྱི་ཟླ་3པའི་ཚེས་6ཉིན་སྤེལ་བའི་སྙན་ཐོའི་ནང་། རྒྱ་ནག་གཞུང་གིས་བོད་པའི་སློབ་ཕྲུག་ས་ཡ་གཅིག་ཙམ་གཏན་སྡོད་སློབ་གྲྭའི་མ་ལག་ལ་བརྟེན་ནས་རིག་གཞུང་དང་ཆོས་ལུགས། སྐད་ཡིག་བཅས་རྒྱ་སྒྱུར་གྱི་སྲིད་བྱུས་སྤེལ་བཞིན་པ་དེར་བློ་འཚབ་ཆེན་པོ་ཡོད་ཅེས་བཀོད་ཡོད་ཅིང་། ཨ་རིའི་རླུང་འཕྲིན་ཁང་གིས་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ལས་ཁང་ལ་ཁ་པར་བཏང་ནས་གནད་དོན་དེའི་སྐོར་ལ་བསམ་ཚུལ་ལེན་ཐབས་བྱས་ཀྱང་། ཁ་པར་ལ་ལན་འདེབས་གཏན་ནས་བྱེད་ཀྱི་མི་འདུག། ཡང་ཁ་སང་ཕྱི་ཟླ་8པའི་ཚེས་22ཀྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ཆབ་སྲིད་ཉམས་ཞིབ་ཁང་གིས་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དགུ་པ་དེ་བསྐོང་ཚོགས་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ བསྟན་འཛིན་དབང་ཕྱུག་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཨ་ནི་ཚོགས་མཛད་རིམ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དགུ་པ་དེ་བཞིན་འདི་ཚེས་22་ཉིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཚོགས་གནང་སོང་ལ། སྐབས་དེའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དམིགས་བསལ་སྐུ་མགྲོན་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་མཆོག་གཙོས་པའི་གཞན་སྐུ་མགྲོན་དང་ཚོགས་བཅར་བ་ལྷན་འཛོམས་ཐོག་ད་དེ་རིང་སྡིངས་ཆ་འདིའི་ཐོག་ནས་གྲུབ་འབྲས་དང་ཨ་ནི་སོ་སོའི་ངོས་ནས་བསམ་ཚུལ་དེ་ཡག་པོ་ཅིག་གསུང་ཐུབ་པ་ཡིན་ན་ཨ་ནི་མི་མང་པོ་ཅིག་ལ་ཅིག་སོ་སོའི་གི་ཅིག་བསམ་ཚུལ་དེ་ཕ་གིའི་གོང་འཕེལ་བཅས་ཀྱི་འདྲ་པོ་ཅིག་ཆགས་འགྲོ་དགོས་པ། དེ་ཡིན་དུས་ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་དེ་རིམ་པས་རིམ་པས་རྒྱ་ཆེ་རུ་འགྲོ་ནས་སྤྱི་ཚོགས་སྤྱི་ཡོངས་ཀྱི་ད་ཅིག་ལུང་འདྲེན་བྱེད་ས་ཟེར་ན་མི་འདུག་ཁུངས་གཏུགས་ས་འདྲ་པོ་དེ་འདྲ་ཆགས་འགྲོ་གི་འདུག་པ། དེ་ཡིན་དུས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཡང་འདི་གའི་གསར་འགོད་པས་འདས་པའི་ལོ་ཤས་ནང་ཚོགས་འདུ་སྐོང་ཚོགས་གནང་བ་དེས་བོད་མིའི་སྤྱི་ཚོགས་ཁྲོད་ཤུགས་རྐྱེན་དང་གྲུབ་འབྲས་གང་ཐོན་ཡོད་མེད་སྐོར་བཀའ་འདྲི་ཞུས་པར། ད་ལྟ་རེད། ད་གྲུབ་འབྲས་ག་ལ་གང་འཚམ་བྱུང་། ད་ལྟ་དཔྱད་རྩོམ་འདི་ཚོ་བལྟས་པ་ཡིན་ན་དངོས་གནས་དྲང་གནས་ཚད་ག་ལ་གང་འཚམ་སླེབས་བསྡད་པ་བྱུང་བ། ཚད་མཐོན་པོ་ཞིག་སླེབས་ཡོང་གི་འདུག་ཟེར་ཡང་དེ་འདྲའི་འདྲ་ཅིག་དེ་བཞིན་ད་རེས་འཚོགས་བཞིན་པའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དགུ་པའི་ནང་བཙན་བྱོལ་ནང་ཡོད་པའི་བོད་ཀྱི་མཐོ་སློབ་ཁག་དང་། དགོན་པ་གྲྭ་ཚང་ཁག་ཅིག་དེ་བཞིན་ཧི་མ་ལ་ཡའི་རི་རྒྱུད་བཅས་ནས་ཉམས་ཞིབ་པ་ཁྱོན་30་ལྷག་ནས་མཉམ་ཞུགས་གནང་ཡོད་པའི་ཁོངས་ནས་བལ་ཡུལ་གློ་དང་ཧི་མ་ལ་ཡ་གཞིས་ཆགས་བཅས་ནས་ཕེབས་པའི་ཉམས་ཞིབ་པ་ཁག་ཅིག་ལ་ཚོགས་འདུ་འདི་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུས་པར། ཉམས་ཞིབ་བྱེད་མཁན་དེ་ཚོ་ནི་སོ་སོ་གི་ཉམས་ཞིབ་ག་རེ་སྒང་ལ་བྱེད་མཁན་འོ་དེ་ནང་ནས་ཡང་ང་ཚོ་གི་ཡང་ལན་མང་པོ་ཞིག་ཡོད་ར། སོ་སོས་ངའི་ཉམས་ཞིབ་བྱེད་རྒྱུ་ནང་ནས་ཁོང་ཚོས་མང་པོ་ལན་ཡོད་ར། ཁོང་ཚོས་ཉམས་ཞིབ་བྱེད་རྒྱུ་ནང་ནས་ང་ཚོས་མང་པོ་ཞིག་ལན་ཡོད་ར། ང་ཚོ་ད་ལྟ་འོ་དེ་ཚོ་དང་དེ་ཚོ་གལ་ཆེན་པོ་དཔེ་མཐོང་གི། ད་ངའི་ག་ཅིག་བརྗོད་གཞི་དེ་འདི་རེད། བོད་པ་ད་མི་ཐོག་གཉིས་མི་ཐོག་གསུམ་པ་དེ་ཚོ་རྒྱ་གར་མི་སེར་ག་ཅིག་ནས་ལེན་གྱི་ཡོད་མེད་ལ་བརྗོད་ར། ད་སྐྱབས་བཅོལ་གྱི་སོ་སོ་ལ་དཀའ་ངལ་འཕྲད་དུས་ཙམ་ལ་ནི་མི་སེར་དེ་གདམ་ག་ཡག་ག་འདྲ་བོ་ཅིག་ད་ཨེ་འདྲས་ཀྱི་བརྗོད་གཞི་འདྲ་བོ་ཅིག་སྒང་ལ་དེ་བྱེད་ཀྱི་ཡོད། རིག་གཞུང་གཅིག་པ་ཡིན་པ་སོང་ཙང་ང་ཚོ་ལ་གོ་སྐབས་འདི་མ་གནང་བ་ཡིན་ན་ཨ་ནི་ང་ཚོ་ངོས་ནས་ཨ་ནི་ང་ཚོ་ལ་གོ་རྟོགས་རག་གི་མ་རེད་བསམ་གི་ཕྱོགས་གཅིག་ནས་ཨ་ནི་དེ་འདྲའི་གོ་སྐབས་འདི་ང་ཚོ་ལ་མང་ཙམ་གནང་བ་ཡིན་ན་ང་ཚོ་བོད་དོན་རྒྱབ་སྐྱོར་ཡིན་ནའི་རེད། ག་རེ་ཡིན་ནའི་རེད། དེའི་ཐོག་ལ་ང་ཚོ་ཤུགས་རྒྱག་ཐུབ་རེད་བསམ་གི། གཞི་རྩའི་ད་རེས་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དགུ་པའི་ནང་ཕེབས་པའི་གཞོན་སྐྱེས་ཉམས་ཞིབ་པ་རྣམས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་བརྗོད་གཞིའི་སྐོར་དཔྱད་རྩོམ་བྲིས་པ་ཁག་ལ་འདེམས་སྒྲུག་ཚོགས་ཆུང་གིས་རྟོག་ཞིབ་བྱས་རྗེས། འདེམས་སྒྲུག་གནང་བའི་ཚོགས་བཅར་བ་ཤ་སྟག་ཆགས་ཀྱི་ཡོད་པ་རེད་འདུག་ལ། ད་རེས་འཚོགས་བཞིན་པའི་ཚོགས་འདུའི་ནང་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་བརྗོད་གཞི་ཁག་ཅིག་དང་། ནང་ཆོས་དང་སྐད་ཡིག་རྩོམ་རིག་སོགས་དང་འབྲེལ་བའི་བརྗོད་གཞི་ཁག་དེ་བཞིན་བཙན་བྱོལ་བོད་མི་ཚོས་རྒྱ་གར་གྱི་མི་སེར་ལེན་ཕྱོགས་ཐད་ལ་ལྟ་ཚུལ་བཤད་པ་སོགས་ཀྱི་བརྗོད་གཞི་མི་འདྲ་བ་ཁག་30་ལྷག་གི་ཐོག་ཉིན་གྲངས་གསུམ་རིང་ཚོགས་བཅར་བ་ཚོས་དཔྱད་རྩོམ་སྙན་སྒྲོན་དང་དྲི་བ་དྲིས་ལན་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཡང་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནེ་དར་ལན་སི་དང་ཌེན་མག་ཡུལ་གཉིས་ཀྱིས་ཡུཀ་རེན་ལ་F-16་མཁའ་དམག་གནམ་གྲུ་མཁོ་སྤྲོད་བྱེད་རྒྱུའི་ཐག་གཅོད་གནང་བ་འདི་ནི་སེམས་ཁུར་དང་རང་ལོ་རྒྱུས་ཀྱི་རང་བཞིན་ལྡན་པ་ཞིག་ཡིན་པའི་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། ཨ་མི་རི་ཀས་བཀའ་འཁྲོལ་གནང་བའི་རྗེས་སུ་ནུབ་ཕྱོགས་པའི་མཐུན་གྲོགས་རྒྱལ་ཁབ་འདི་གཉིས་ཀྱིས་ཡུཀ་རེན་ལ་དེང་རབས་ཀྱི་འཕྲུལ་ལས་རིག་རྩལ་གྱི་ནུས་ཤུགས་ལྡན་པའི་གནམ་གྲུ་དེ་དག་མཁོ་སྤྲོད་བྱེད་རྒྱུའི་ཐག་གཅོད་བྱས་པ་འདི་ཡིས་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་འདིའི་ཐོག་ལ་ཤུགས་རྐྱེན་ཇི་ཡོང་སོགས་ཀྱི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཡུཀ་རེན་གྱིས་ནུབ་ཕྱོགས་པའི་འཐབ་འཛིང་གནམ་གྲུ་དེ་དག་ཐོབ་རྒྱུར་བར་ལམ་ཟླ་བ་མང་པོའི་རིང་ལ་འབད་བརྩོན་ཤུགས་ཆེ་གནང་བའི་མཇུག་འབྲས་སུ་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་ཌེན་མག་ཡུལ་དུ་ཕེབས་པའི་སྐབས་ལ་ཌེན་མག་དང་ནེ་དར་ལན་སི་ཡུལ་གཉིས་ཀྱིས་ཡུཀ་རེན་ལ་F-16་ཨང་རྟགས་མཁའ་དམག་གནམ་གྲུ་དེ་དག་མཁོ་སྤྲོད་བྱེད་རྒྱུའི་ཁས་ལེན་གནང་ཡོད་པ་རེད། སྲིད་འཛིན་ཛེ་ལན་སི་ཀི་ཡིས་ཌེན་མག་གི་གྲོས་ཚོགས་སུ་གསུང་བཤད་གནང་བའི་རྗེས་ལ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། And I thank you and the whole of Denmark. ངས་ཁྱེད་ཚོ་དང་ཌེན་མག་ཡོངས་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཁྱེད་ཚོས་ང་ཚོ་ལ་རོགས་རམ་གནང་རྒྱུའི་F-16་གནམ་གྲུ་དེ་ཚོ་དང་གོ་མཚོན་ཚང་མས་མིའི་རང་དབང་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། We agreed it on. Thank you so much. ཌེན་མག་གིས་ཡུཀ་རེན་གྱི་གནམ་གྲུའི་ཁ་ལོ་བ་ཚོ་ལ་སྦྱོང་བརྡར་སྤྲོད་བཞིན་དུ་ཡུཀ་རེན་ལ་F-16་མཁའ་དམག་གནམ་གྲུ་19་མཁོ་སྤྲོད་གནང་རྒྱུའི་ཁོངས་ནས་གནམ་གྲུ་དང་པོ་དེ་དག་འདི་ལོ་ལོ་མཇུག་གི་གོང་ལ་ཡུཀ་རེན་དུ་འབྱོར་བའི་རེ་བ་བྱེད་ཀྱི་ཡོད་པ་རེད། དེ་བཞིན་ནེ་དར་ལན་སི་ཡུལ་གྱིས་ཀྱང་F-16་མཁའ་དམག་གནམ་གྲུ་42་མཁོ་སྤྲོད་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ད་ལྟའི་སྐབས་འདི་ལ་ཨུ་རུ་སུའི་དཔུང་དམག་ཚོ་ལ་གནམ་དམག་གི་ནུས་ཤུགས་ཆེ་བའི་ཁེ་ཕན་ཡོད་ཀྱང་ནུབ་ཕྱོགས་པའི་དེང་རབས་ཅན་གྱི་གོ་མཚོན་གྱི་རོགས་རམ་འདི་དག་གིས་ཡུཀ་རེན་གྱི་དཔུང་དམག་ཚོ་ལ་ཁེ་ཕན་ཆེན་པོ་འབྱུང་བཞིན་པ་རེད། ཡུཀ་རེན་གྱི་ད་ལྟའི་གནམ་གྲུ་འདི་དག་ནི་ཨུ་རུ་སུའི་དུས་རབས་ཀྱི་གནམ་གྲུ་རྙིང་པའི་གྲས་ཡིན་པ་རེད། འོན་ཀྱང་ཨ་མི་རི་ཀས་བཟོས་པའི་F-16་ཨང་རྟགས་མཁའ་དམག་གནམ་གྲུ་འདི་དག་ནི་ཧ་ཅང་ནུས་ཤུགས་ཆེ་བ་ཡོད་པའི་ཐོག་ནས་དེང་སྐབས་ཨུ་རུ་སུའི་ཕྱོགས་ནས་མི་མེད་འཕུར་གྲུ་དང་མེ་ཤུགས་འབར་མདེལ་དང་མཁའ་དམག་གནམ་གྲུས་གཏོར་རྒོལ་དྲག་པོ་བྱེད་བཞིན་པ་འདི་དག་ལ་ཡུཀ་རེན་གྱིས་ཕར་རྒོལ་བྱ་རྒྱུར་ཁེ་ཕན་ཆེན་པོ་ཡོང་ངེས་ཡིན་པ་རེད། བདེ་སྲུང་ཐོག་ལ་ཉམས་ཞིབ་པ་ཕེ་ཊིག་བུ་རེག་གིས་བརྗོད་དོན། To get any momentum on the ground, really. དམག་སར་ས་ཐོག་ནས་གནམ་ཐོག་ལ་ཕར་རྒོལ་གྱི་ནུས་ཤུགས་ཆེ་རུ་གཏོང་རྒྱུ་ལ་F-16་གནམ་གྲུ་འདི་ཚོ་ནུས་ཤུགས་ཆེན་པོ་ཡོད་རེད། དེ་ལས་གལ་འགངས་ཆེ་བ་ཞིག་ལ། F-16་གནམ་གྲུ་འདི་ཚོས་དགྲ་ཕྱོགས་ཀྱི་གནམ་དམག་གི་བདེ་འཇགས་གཏོར་བཤིག་གཏོང་རྒྱུ་ལ་ཕན་ནུས་ཆེན་པོ་ཡོད་རེད། སྔ་ལོ་ཕྱི་ལོ་2022་ཀྱི་ཕྱི་ཟླ་2་པའི་ནང་ལ་ཨུ་རུ་སུ་ཡིས་ཡུ་ཀེན་གྱི་ཐོག་ལ་བཙན་འཛུལ་དེ་འགོ་འཛུགས་བྱས་པ་ནས་བཟུང་། ཡུ་ཀེན་གྱིས་ནུབ་ཕྱོགས་པའི་རྒྱལ་ཁབ་ཚོ་ལ་F-16་མཁའ་དམག་གནམ་གྲུ་འདིའི་རིགས་ཀྱི་རོགས་རམ་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། འོན་ཀྱང་ནུབ་ཕྱོགས་པ་ཚོས་གོ་མཚོན་རོགས་རམ་དེ་ཡིས་དམག་འཁྲུག་དེ་ཇེ་ཆེར་གཏོང་སྲིད་པའི་བློ་འཚབ་ཀྱིས་མཁའ་དམག་གནམ་གྲུའི་རོགས་རམ་དེ་དག་རེ་ཞིག་ངང་འཐེན་གནང་ཡོད་པ་རེད། དེའི་བར་ན་ཡུ་ཀེན་གྱི་གནམ་གྲུ་ཁ་ལོ་བ་ཚོ་ལ་སྦྱོང་བརྡར་སྤྲོད་རྒྱུར་ཟླ་བ་མང་པོ་འགོར་སྲིད་པར་བརྟེན། དུས་ཡུན་འདིའི་ནང་ལ་ཡུ་ཀེན་གྱི་དཔུང་དམག་ཚོ་ལ་དཀའ་ངལ་འཕྲད་སྲིད་པའི་བློ་འཚབ་གནང་གི་ཡོད་པ་དང་། ད་ལྟའི་སྐབས་འདི་ལ་ཡུ་ཀེན་གྱི་དཔུང་དམག་གིས་གནམ་དམག་གི་རྒྱབ་སྐྱོར་མེད་པའི་ཐོག་ནས་ཨུ་རུ་སུ་ལ་ཕར་རྒོལ་དྲག་པོ་མུ་མཐུད་བྱེད་བཞིན་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཚོས་བརྗོད་དོན་བྱས་ན། ནུབ་ཕྱོགས་ཡུལ་ཁག་ཚོས་ཡུ་ཀེན་ལ་F-16་ཨང་རྟགས་མཁའ་དམག་གནམ་གྲུ་མཁོ་སྤྲོད་གནང་རྒྱུའི་ཐག་གཅོད་འདི་ནི། ཡུ་ཀེན་གྱིས་མ་འོངས་ཕུགས་རྒྱང་རིང་པོར་ཨུ་རུ་སུའི་ཕྱོགས་ནས་བཙན་འཛུལ་དྲག་རྒོལ་གྱི་རིགས་ལ་ཁ་གཏད་འགོག་རྒོལ་བྱ་རྒྱུའི་ནུས་ཤུགས་ཇེ་ཆེར་གཏོང་རྒྱུར་དམིགས་པ་ཞིག་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཕྱི་ལོ་2024་སྲིད་འཛིན་འོས་བསྡུའི་འགྲན་བསྡུར་འདིའི་ཆེད་དུ་འདི་ལོའི་བྱེད་སྒོ་གལ་ཆེ་ཤོས་དེ་ནི་དེ་རིང་རེས་གཟའ་ལྷག་པའི་ཉིན་མོ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ནང་ཁུལ་གྱི་བགྲོ་གླེང་ཐེངས་དང་པོ་དེ་ཡིན་ཀྱང་། བགྲོ་གླེང་འདིའི་ནང་ལ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་མཉམ་ཞུགས་བྱེད་ཀྱི་མེད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སི་ཊིབ་ཧེར་མན་གྱིས་བཏང་པའི་གནས་ཚུལ་འདི་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་གྲོང་ཁྱེར་མིལ་ཝོ་ཀི་རུ་གཟའ་ལྷག་པའི་དགོང་དྲོར་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་རྣམས་བགྲོ་གླེང་སྡིངས་ཆར་ཕེབས་རྒྱུ་ཡིན་པ་རེད། འོན་ཀྱང་འོས་མིའི་ནང་ནས་རྒྱབ་སྐྱོར་ཚད་མཐོ་ཤོས་ཐོབ་བཞིན་པ། སྲིད་འཛིན་ཟུར་པ་ཊམ་གྱིས་བགྲོ་གླེང་ནང་ལ་ཞུགས་རྒྱུ་མིན་ཅེས་བརྗོད་འདུག་འོས་མི་བརྒྱད་ཡོད་པ་ནས་ནིའུ་ཇར་སི་མངའ་སྡེའི་འགོ་ཁྲིད་ཟུར་པ་ཁྲིས་ཁྲིས་ཊི་གཅིག་པུས་སྐུ་ཞབས་ཊམ་ལ་སྐྱོན་བརྗོད་ནན་པོ་གནང་འདུག་ཕ་ལོ་རི་ཌའི་འགོ་ཁྲིད་ཟུར་པ་རོན་ཌི་སན་ཊིས་དང་ལྷོ་ཁེ་རོ་ལའི་ནའི་འགོ་ཁྲིད་ཟུར་པ་ནི་ཀི་ཧེ་ལི་རྣམ་གཉིས་ཀྱིས་སྐྱོན་བརྗོད་ཆེན་པོ་བྱེད་ཀྱི་མེད་པའི་རྒྱབ་ཀྱི་རེ་བ་ནི། ཊམ་ལ་རྒྱབ་སྐྱོར་འགྱུར་བ་མེད་པ་བྱེད་མཁན་གཡས་ཕྱོགས་པའི་མང་ཚོགས་ཀྱི་རྒྱབ་སྐྱོར་ཐོབ་རྒྱུ་དང་། ཊམ་ལྟ་བུ་ཁྲིམས་ཀྱི་རྙོག་དྲ་མེད་པའི་སྒོ་ནས་བསྐྱར་དུ་ཨ་མི་རི་ཀ་རླབས་ཆེན་བཟོ་རྒྱུའི་དམིགས་ཡུལ་བསྒྲུབ་རྒྱུའི་རེ་བ་བཅངས་བཞིན་ཡོད་པ་རེད། ད་དུང་སྐུ་ཞབས་ཊམ་གྱིས་བསྐོས་པའི་སྲིད་འཛིན་གཞོན་པ་མའིག་ཕེན་སི་གྱིས་2020་ལོའི་འོས་བསྡུའི་གྲུབ་འབྲས་གཏན་འབེབས་བྱེད་རྒྱུའི་མཛད་སྒོར་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་། སྐུ་ཞབས་ཊམ་གྱི་འདོད་པ་དང་རྒྱབ་འགལ་གྱི་ཕྱག་ལས་གནང་ཡོད་པ་དང་། ད་ལྟའི་ཆར་ཁོང་ལ་སྤྱི་མཐུན་ཚོགས་པའི་འོས་འཕེན་པའི་རྒྱབ་སྐྱོར་དམའ་བོ་ལས་མེད་པ་རེད། བགྲོ་གླེང་སྡིངས་ཆའི་སྟེང་ལ་སྐུ་ཞབས་ཊམ་མེད་ཀྱང་། གཙོ་བོ་ཁོང་གི་སྐོར་ལ་གླེང་སློང་བྱས་སྲིད་པའི་རྒྱུ་མཚན་ནི། ཁོང་ལ་ཁྲིམས་འགལ་ཉེས་འཛུགས་90་ལྷག་ཕོག་ཡོད་པའི་སྐོར་ལ་རེད་ཅེས་སི་ཊི་ཕེན་ཧྥ་རན་སི་ཝོར་ཐི་གིས་སྔོན་དཔག་གནང་འདུག It creates a very, very སྤྱི་མཐུན་ཚོགས་པའི་འོས་མི་གཞན་རྣམས་ལ་དཔལ་འབྱོར་དང་ཡུ་ཀེ་རེན། ཕྱི་མི་གཞིས་ཆགས་སོགས་གནད་དོན་གཙོ་བོའི་སྐོར་ལ་སོ་སོའི་བསམ་ཚུལ་ཡོད་རེད་དེ། བཤད་སའི་ཁོར་ཡུག་རག་ཁག་པོ་རེད། གང་ཡིན་ཟེར་ན་ཁོང་ཚོར་ཊམ་གྱི་སྐོར་ལ་དྲི་བ་སླེབས་ཀྱི་རེད་ཅེས་བརྗོད་འདུག་བགྲོ་གླེང་ལས་རིམ་དེ་ཊམ་ལ་མཚོན་ན་གནད་འགག་ཆེན་པོ་ཆགས་ཀྱི་མེད། གང་ཡིན་ཟེར་ན་ག་རེ་བྱུང་མིན་ལ་མ་ལྟོས་པར་ཁོང་ལ་རྒྱབ་སྐྱོར་ཚད་མཐོ་ཤོས་ཐོབ་བསྡད་ཡོད་པ་རེད། འོན་ཀྱང་འོས་མི་གཞན་རྣམས་ལ་བགྲོ་གླེང་ལས་རིམ་དེ་ཡག་སྡུག་གཉིས་ཀའི་ཆ་ནས་གལ་ཆེན་པོ་ཡིན་པས། མ་འོངས་པར་མི་མང་གི་རྒྱབ་སྐྱོར་མཚོན་པའི་བརྒྱ་ཆར་འགྱུར་བ་ཐེབས་རྒྱུའི་རྒྱུ་རྐྱེན་ཆགས་སྲིད་པ་རེད་ཅེས་ཨ་མི་རི་ཀའི་གཙུག་ལག་སློབ་གྲྭའི་སློབ་དཔོན་ལས་ཚབ་ཇོར་ཌན་ཐ་མ་ཡིས་བརྗོད་འདུག We've seen from debates in past election seasons. དེ་སྔོན་གྱི་འོས་བསྡུའི་བགྲོ་གླེང་སྐབས་སུ་འོས་མི་ཁག་ཅིག་གི་སྐད་ཆ་བཤད་སྟངས་ལ་བརྟེན་ནས་མཐོང་དང་རྒྱབ་སྐྱོར་བརླག་པ་ང་ཚོས་མཐོང་ཡོད། ཡང་སྐབས་རེ་བགྲོ་གླེང་ཚོགས་པའི་སྐབས་སུ་འོས་མི་ཚོའི་སྐད་ཆ་བཤད་སྟངས་ལ་བརྟེན་ནས་ལྟ་སྟངས་ཡག་ཏུ་ཞེ་དྲག་ཕྱིན་པ་དང་རྒྱབ་སྐྱོར་ཡང་ཚད་མཐོ་རུ་ཕྱིན་པ་ང་ཚོས་མཐོང་ཡོད་ཅེས་བརྗོད་འདུག A lot of attention for them in a positive way and gave them a huge boost. ཨ་མི་རི་ཀའི་Fox བརྙན་འཕྲིན་ཁང་གི་གཙོ་སྐྱོང་འོག་ལ་གཟའ་ལྷག་པའི་དགོང་དྲོར་མིལ་ཝོ་ཀི་རུ་འོས་མི་རྣམས་བགྲོ་གླེང་འདུ་འཛོམས་ལ་བཅར་ནས། སང་ལོ་ཕྱི་ཟླ་7་པར་སྤྱི་མཐུན་ཚོགས་པ་གྲོང་ཁྱེར་དེར་འཛོམས་ནས་རྒྱལ་ཡོངས་འོས་བསྡུའི་སྲིད་འཛིན་གྱི་འོས་མི་འདེམས་པའི་སྐབས་ལ་རང་ཉིད་འདེམས་རྒྱུ་རེ་བ་བཅངས་བཞིན་ཡོད་པ་རེད། Steve Herman གྱིས་བཏང་བའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ལོ་ཤས་ཀྱི་སྔོན་དུ་ས་ཡོམ་གྱི་གཏོར་སྐྱོན་གོད་ཆག་ཚབས་ཆེ་བྱུང་བའི་ཉི་ཧོང་གི་རྡུལ་ཕྲན་གློག་ཁང་གི་ནང་ནས་ཆུ་སྙིགས་དེ་དག་རྒྱ་མཚོའི་ནང་ལ་གློད་རྒྱུའི་ཐག་གཅོད་བྱས་པ་དེ་ལ་ཉི་ཧོང་ཕྱི་ནང་གཉིས་ཀ་ནས་སྐྱོན་བརྗོད་ཤུགས་ཆེ་བྱུང་བཞིན་པའི་སྐོར་ལ་ཚེ་བརྟན་དབང་ཕྱུག་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། ཉི་ཧོང་གཞུང་གིས་དེ་སྔ་2011་ལོའི་ས་ཡོམ་ཆེན་པོའི་ནང་གཏོར་སྐྱོན་བྱུང་བའི་ཧྥུ་ཀུ་ཤི་མ་རྡུལ་ཕྲན་གློག་ཁང་གཙང་མ་བཟོ་ཡག་གི་ཆུ་སྙིགས་དེ་ཚོ་གཟའ་འཁོར་འདི་ནས་འགོ་བཙུགས་ཏེ་རྒྱ་མཚོའི་ནང་གློད་རྒྱུ་ཡིན་པའི་གསལ་བསྒྲགས་བྱས་འདུག། 東京電力に対しては。 ཉི་ཧོང་གི་འབྲེལ་ཡོད་གློག་ཁང་ནས་ཆུ་སྙིགས་དེ་ཚོ་གཙང་སེལ་བྱས་རྗེས། རྡུལ་ཕྲན་དོ་དམ་ལས་ཁུངས་ཀྱི་ཆོག་མཆན་ཐོབ་པ་བཞིན། ཕྱི་ཚེས་24་ཉིན་ཕལ་ཆེར་རྒྱ་མཚོའི་ནང་གློད་འགོ་ཚུགས་རྒྱུ་རེད་ཅེས་གསུངས་འདུག། ཧྥུ་ཀུ་ཤི་མ་རྡུལ་ཕྲན་གློག་ཁང་ཆེན་པོ་འདི་ས་ཡོམ་ཆེན་པོ་འདིའི་ནང་གཏོར་སྐྱོན་བྱུང་བའི་རྗེས། རྡུལ་ཕྲན་ནུས་རྫས་དེ་ཚོ་འབར་གས་མི་ཡོང་བའི་ཆེད་དུ། གློག་ཁང་གི་རྡུལ་ཕྲན་ནུས་རྫས་བཞག་ས་དེར་ཆུ་བཏང་ནས་གྲང་མོ་བཟོས་ཡོད་པ་རེད། ཆུ་དེ་ཚོར་རྡུལ་ཕྲན་འཕྲོ་འོད་དང་འབྲེལ་ནས་བཙོག་པ་ཆགས་ཡོད་པ་དང་། རྡུལ་ཕྲན་འཕྲོ་འོད་མིའི་ལུས་པོ་དང་ཐུག་འཕྲད་བྱུང་ཚེ། མི་ལ་སྐྲན་ནད་བཟོ་རྒྱུའི་ཉེན་ཁ་ཡོད་པས། རྡུལ་ཕྲན་གློག་ཁང་གི་ཆུ་སྙིགས་དེ་ཚོ་རྒྱ་མཚོའི་ནང་གློད་རྒྱུར་དེང་སྐབས་མི་ཚོས་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཉི་ཧོང་གཞུང་གིས་ཆུ་སྙིགས་དེ་ཚོ་ལོ་མང་རིང་གཙང་མ་བཟོས་ནས། དེང་སྐབས་མི་དང་ཆུའི་ནང་གི་སྲོག་ཆགས་སོགས་ལ་གནོད་སྐྱོན་མི་ཡོང་བའི་ཚད་ལ་སླེབས་ཟིན་ཡོད་པའི་ནན་བརྗོད་བྱེད་ཀྱི་ཡོད་པ་མ་ཟད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྡུལ་ཕྲན་དོ་དམ་ལས་ཁུངས་ཀྱིས་ཉི་ཧོང་གི་རྡུལ་ཕྲན་གློག་ཁང་དེའི་ནང་བསགས་བཞག་པའི་ཆུ་སྙིགས་དེ་ཚོར་ཞིབ་བཤེར་བྱས་པའི་རྗེས། གཙང་མ་བཟོས་ཟིན་པའི་ཆུ་སྙིགས་དེ་ཚོའི་ནང་རྡུལ་ཕྲན་གྱི་འཕྲོ་འོད་ཧ་ཅང་ཉུང་ཉུང་ལས་མེད་པས། ཆུ་དེ་དག་རྒྱ་མཚོའི་ནང་གློད་ན་འགྲིག་གི་ཡོད་པའི་ཆོག་མཆན་སྤྲད་ཡོད་པ་རེད། ནཱ་ག་ཇི་ན་ནི་ཉའི་རིགས་ཀྱི་བཟའ་ཆས་བཙོང་མཁན་གྱི་ཚོང་ཁང་གི་བདག་པོ་ཞིག་ཡིན་པས། ཁོང་གིས་རྡུལ་ཕྲན་གློག་ཁང་གི་ཆུ་སྙིགས་དེ་ཚོ་རྒྱ་མཚོའི་ནང་གློད་ཚེ། མི་ཚོས་ཉ་ཟ་མ་ནུས་པར་ཁོང་གི་ཚོང་ལས་ལ་སྐྱོན་བྱེད་རྒྱུའི་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། 薄めた状態が安全だとは言っても。 ཆུ་དེ་ཚོ་རྒྱ་མཚོའི་ནང་གློད་ཚེ་ཉ་ལ་གནོད་སྐྱོན་ཡོང་རྒྱུ་ཡིན་པས། བྱ་ཐབས་དེར་ངས་མཐའ་གཅིག་ཏུ་ངོ་རྒོལ་བྱེད་རྒྱུ་ཡིན། གནས་ཚུལ་དེ་ཉི་ཧོང་ནང་ཁུལ་དུ་རྩོད་གླེང་ཧ་ཅང་ཆེན་པོ་ཡོད་པ་མ་ཟད། ཉི་ཧོང་གི་ཁྱིམ་མཚེས་རྒྱལ་ཁབ་འགའ་ཞིག་གིས་ཀྱང་ངོ་རྒོལ་བྱེད་ཀྱི་ཡོད་ཅིང་། ལྷག་པར་དུ་རྒྱ་ནག་གཞུང་གིས་གནད་དོན་འདི་ནི་ཉི་ཧོང་ལ་སྐྱོན་འཛུགས་བྱེད་ཡག་གི་དོན་རྐྱེན་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། 日本政府不顾国际社会严重关切和坚决反对。 ཉི་ཧོང་གིས་རྒྱལ་སྤྱིའི་སྤྱི་ཚོགས་དང་གོ་བསྡུར་སོགས་གང་ཡང་མ་བྱས་པར་རྡུལ་ཕྲན་གློག་ཁང་གི་ཆུ་སྙིགས་དེ་ཚོ་རྒྱ་མཚོའི་ནང་གཏང་རྒྱུའི་ཐག་གཅོད་བྱས་པ་འདི་ནི་རང་དོན་གཅིག་པུ་བསམ་ནས་བྱས་པའི་བྱ་སྤྱོད་ཞིག་ཡིན་པ་དང་། རྒྱ་ནག་གཞུང་གི་བྱ་ཐབས་དེར་ངོ་རྒོལ་མཐའ་གཅིག་ཏུ་ཡོད་ཅེས་བརྗོད་འདུག། རྒྱ་ནག་གཞུང་གིས་ཉི་ཧོང་ནས་ཡོང་བའི་ཉ་ཁག་ཅིག་རྒྱ་ནག་ནང་བཙོང་མི་ཆོག་པའི་དམ་དྲག་བྱས་ནས་བཞག་ཡོད། ཡང་གནད་དོན་དེ་ནི་དེང་སྐབས་ལྷོ་ཀོ་རི་ཡའི་ནང་དུ་ཡང་རྩོད་གླེང་ཧ་ཅང་ཆེན་པོ་ཡོད་པ་ཞིག་ལ་གྱུར་ནས། ཉེ་དུས་ཉི་ཧོང་དང་ལྷོ་ཀོ་རི་ཡའི་འབྲེལ་བ་ཡར་རྒྱས་འགྲོ་བཞིན་ཡོད་པ་དེར་བར་ཆད་ཆེན་པོ་ཞིག་བཟོ་རྒྱུའི་ཉེན་ཁ་ཆགས་ཡོད་འདུག། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་འདི་གར་བོད་ནང་གི་གནས་ཚུལ་ཞིག་འབྱོར་གསལ་ལ། སྔ་ཕྱི་ཁྱོན་བསྡོམས་མི་ལོ་17གྱི་རིང་ལ་རྒྱ་ནག་གཞུང་གི་བཙོན་ཁང་གི་ནང་ལ་སྡུག་སྦྱོང་མནར་གཅོད་ཀྱིས་མྱངས་པའི་ཆབ་སྲིད་ཀྱི་བཙོན་ཟུར་བསོད་ནམས་རྒྱལ་པོ་ལགས་ཉེ་ཆར་ཕྱི་ཟླ་8པའི་ཚེས་16གི་ཉིན་མོ་ནད་མནར་གྱི་རྐྱེན་པས་བོད་ཀྱི་རྒྱལ་ས་ལྷ་སར་ཁོང་རང་གི་ཁྱིམ་ཚང་དུ་འདས་གྲོངས་བྱུང་བའི་ཡིད་སྐྱོའི་གནས་ཚུལ་འདི་ཨོ་སི་ཀྲི་ལི་ཡའི་ནང་ལ་གནས་བཞུགས་ཁོང་གི་སྤུན་མཆེད་གཞོན་པ་བཀྲ་ཤིས་དབང་གྲགས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བཏང་གནང་བྱུང་། བསོད་ནམས་རྒྱལ་པོ་ལགས་ནི་ཕྱི་ལོ་1987གྱི་ཕྱི་ཟླ་9པའི་ཚེས་27གྱི་ཉིན་མོ་བོད་ཀྱི་རྒྱལ་ས་ལྷ་སར་འབྲས་སྤུངས་དགོན་པའི་དགེ་འདུན་པས་སྣེ་ཁྲིད་ཀྱིས་ཞི་བའི་ངོ་རྒོལ་ཆེན་པོ་འདིའི་ནང་ལ་མཉམ་ཞུགས་བྱས་པའི་རྐྱེན་གྱིས་མི་ལོ་3གྱི་རིང་ལ་བཙོན་འཇུག་གི་ཁྲིམས་ཆད་བཏང་བ་དང་། བཙོན་ཁང་ནས་གློད་གྲོལ་ཐོབ་པའི་རྗེས་ལ་རྒྱ་གར་གྱི་ནང་ལ་གནས་སྐོར་དུ་ཕྱིན་པའི་དབང་གིས་བོད་དུ་ཕྱིར་ལོག་བྱས་པའི་སྐབས་འདི་ལ་འགྲམ་གྲོང་རྡལ་ནས་རྒྱ་ནག་གཞུང་གིས་འཇུ་བཟུང་གིས་ཁྲིམས་འགལ་གྱི་རྒྱལ་མཚམས་བརྒལ་བ་ཟེར་བའི་ཉེས་མིང་གི་འོག་ལ་ལོ་2བཙོན་འཇུག་གི་ཁྲིམས་གཅོད་བྱས་ཡོད་པ་རེད། དེའི་རྗེས་ལ་2005ཡི་ལོ་ལ་རྒྱ་ནག་གི་ཉེན་རྟོག་པས་ཁོང་གི་ཁང་པར་སྔོག་བཤེར་བྱས་ཏེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་རྙེད་སོན་བྱུང་སྟབས། རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བཟོས་པའི་ཉེས་མིང་གི་འོག་ལ་ལོ་12ཀྱི་རིང་ལ་བཙོན་འཇུག་གི་ཁྲིམས་ཆད་བྱས་པའི་རྐྱེན་གྱིས་ཁྱོན་བསྡོམས་ལོ་ངོ་17གྱི་རིང་ལ་བཙོན་ཁང་གི་ནང་ལ་སྡུག་སྦྱོང་མྱངས་ཡོད་པ་རེད། དེ་དང་ཆབས་ཅིག་ད་ལྟ་ང་ཚོས་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་སང་ཕྱི་ཟླ་8པའི་ཚེས་22རེས་གཟའ་མིག་དམར་གྱི་ཉིན་མོ། བསྡུས་མིང་ལ་བྷི་རིག་སི་ཞེས་འབོད་པའི་རྒྱ་གར་དང་ར་ཤི་ཡ། ལྷོ་ཨ་ཧྥེ་རི་ཁ་དང་བྷར་ཛིལ་དང་དེ་བཞིན་རྒྱ་ནག་བཅས་ཀྱི་འགོ་ཁྲིད་ཚོས་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཇོ་ནེས་བྷག་ཏུ་ཆེས་མཐོའི་ལྷན་འཛོམས་དེ་དབུ་འཛུགས་གནང་སྟེ། ནུབ་ཕྱོགས་པར་ལྡོག་ཕྱོགས་དཔུང་ཤུགས་ཤིག་གི་ཚུལ་དུ་རྒྱལ་ཁབ་མནའ་འབྲེལ་གྱི་མཐུན་ཚོགས་དེའི་འཐུས་མིའི་གྲངས་འབོར་ཇེ་མང་དུ་གཏོང་རྒྱུ་སོགས་ཀྱི་གནད་དོན་ཁག་གི་ཐོག་ལ་གྲོས་བསྡུར་གནང་རྒྱུ་ཡིན་པ་རེད། ཚོགས་འདུ་འདིའི་ནང་ལ་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་སི་རིལ་ར་མ་ཕོ་ས་དང་། བྷར་ཛིལ་གྱི་སྲིད་འཛིན་ལུའིས་ཨི་ན་སི་ཡོ་དང་། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་དེ་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་བཅས་མཉམ་ཞུགས་གནང་ཡོད་པ་དང་། ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱི་ཐོག་ལ་ཡུཀ་རེན་གྱི་དམག་འཁྲུག་འདི་དང་འབྲེལ་ཐོག་རྒྱལ་སྤྱིའི་ཉེས་དོན་ཁྲིམས་ཞིབ་ཁང་གིས་དམག་འཁྲུག་གི་ཁྲིམས་ཉེས་ཀྱི་གྱོད་གཞི་འདི་ལ་བརྟེན་ནས་ཚོགས་འདུའི་ནང་ལ་མཉམ་ཞུགས་བྱེད་ཐུབ་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་ནི་སྤྱི་མཐུན་ཚོགས་པའི་2024སྲིད་འཛིན་འོས་མི་སྔོན་ཐོན་པའི་གནས་བབ་འདིའི་ཐོག་ལ་མདུན་སྐྱོད་གནང་བཞིན་པ་དང་དུས་མཉམ་དུ། ཁོང་གི་ཐོག་ལ་2020ཐམ་པའི་སྲིད་འཛིན་འོས་བསྡུ་དང་འབྲེལ་བའི་ཁྲིམས་འགལ་ནག་ཉེས་ཀྱི་གྱོད་གཞི་ཇེ་མང་དུ་འགྲོ་བཞིན་པའི་གནས་སྟངས་དེ་ལ་གདོང་ལེན་གནང་བཞིན་པ་རེད། དེ་ཡང་ཇོར་ཇི་ཡའི་མངའ་སྡེའི་རྫོང་སྡེ་ཁྲིམས་ཁང་གིས་ཌོ་ནལ་ཏྲམ་གྱིས་2020ཐམ་པའི་འོས་བསྡུའི་སྐབས་སུ་མངའ་སྡེའི་འོས་བསྡུའི་བརྒྱུད་རིམ་གྱི་ནང་ལ་ཐེ་གཏོགས་འགོག་རྐྱེན་བྱས་པའི་ཁྲིམས་འགལ་གྱི་ཉེས་འཛུགས་ཀྱི་འོག་ལ། སྐུ་ཞབས་ཌོ་ནལ་ཏྲམ་གྱིས་སང་ཉིན་རེས་གཟའ་ཕུར་བུའི་ཉིན་མོ་ཧྥུལ་ཊོན་རྫོང་སྡེའི་བཙོན་ཁང་དུ་ངོ་བཅར་ཞུ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། སང་ཉིན་སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་ཧྥུལ་ཊོན་རྫོང་སྡེའི་བཙོན་ཁང་དུ་ངོ་བཅར་ཞུས་ཏེ། ཨ་སྒོར་འབུམ་གཉིས་ཀྱི་ཁ་རྒྱ་གན་རྒྱ་དང་ཆ་རྐྱེན་གཏན་འབེབས་ཀྱི་ཐོག་ནས་གློད་གྲོལ་གཏོང་གི་ཡོད་ཀྱང་། གྱོད་གཞི་འདིའི་ཐོག་ལ་ཁྲིམས་ཞིབ་བྱ་རྒྱུར་ངང་སྒུག་གི་དུས་རིང་ལ། ཁོང་གིས་གྱོད་གཞི་འདི་དང་འབྲེལ་ཐོག་མི་གཞན་ལ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་སྡིགས་ར་བསྐུལ་མི་ཆོག་པ་དང་། དེ་བཞིན་སྤྱི་ཚོགས་དྲ་རྒྱའི་ཐོག་ལ་གནས་ཚུལ་འདྲ་མིན་ཁྱབ་སྤེལ་བྱེད་མི་ཆོག་པ་སོགས་ཀྱི་དམ་དྲག་བཀའ་རྒྱ་གནང་ཡོད་པ་རེད། དེའི་བར་ན་དེ་རིང་རེས་གཟའ་མིག་དམར་གྱི་ཉིན་མོ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་རྣམས་ཀྱིས་གྲོས་གླེང་ཐོག་མ་དེ་བྱེད་ཀྱི་ཡོད་ཀྱང་། སྐུ་ཞབས་ཌོ་ནལ་ཏྲམ་གྱིས་གྲོས་གླེང་འདིའི་ནང་ལ་མཉམ་ཞུགས་གནང་གི་མེད་པ་དང་། ཁོང་གིས་གསར་འགོད་པ་ཊ་ཀར་ཀཱལ་སན་གྱི་བཅར་འདྲི་ཞིག་རྒྱང་སྲིང་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་གྱི་བདམས་ཐོན་སྲིད་བློན་སྲེ་སྟ་ཐེ་ཝི་སིན་ལ་གྲོས་ཚོགས་ཀྱི་རྒྱབ་སྐྱོར་བཀའ་འཁྲོལ་ཐོབ་པའི་རྗེས་སུ། ཁོང་གིས་རྒྱ་ཆེ་མི་མང་གི་ཕན་བདེའི་འགོ་ཁྲིད་ཞིག་བྱེད་རྒྱུའི་ཁས་ལེན་གནང་ཡོད་པ་རེད། ཐའི་ལེན་གྱི་ནང་ལ་འོས་བསྡུ་འདི་བྱས་ཏེ་ཉིན་གྲངས་100་ཙམ་སོང་བའི་རྗེས་ལ། གཟའ་འཁོར་འགའ་ཞིག་གི་རིང་ལ་གྲོས་ཚོགས་ཀྱི་ནང་ལ་འགོག་རྐྱེན་འཕྲད་ནས། ཡུལ་འདིའི་ནང་ལ་དབང་ཤུགས་ཅན་གྱི་དྲག་པོའི་དམག་སྡེ་གི་སྲིད་དོན་ཤུགས་རྐྱེན་དེ་དག་ཉམས་རྒུད་འགྲོ་སྲིད་པའི་ཉེན་ཁར་གྱུར་པའི་རྗེས་ལ། མཐའ་མ་དགུང་གྲངས་60རུ་ཕེབས་པའི་སྐུ་ཞབས་སྲེ་སྟ་ཐེ་ཝི་སིན་ལ་གྲོས་ཚོགས་ཀྱི་རྒྱབ་སྐྱོར་ཐོབ་སྟེ། ཁོང་གིས་མཉམ་འབྲེལ་སྲིད་གཞུང་ཞིག་སྒྲིག་འཛུགས་གནང་རྒྱུ་ཡིན་པ་རེད། དེ་དང་འབྲེལ་ཡོད་གནས་ཚུལ་ཞིག་ལ། ཡུལ་དེའི་སྲིད་བློན་ཟུར་པ་ཐག་སིན་ཤི་ན་ཝ་ཏྲ་ལོ་ངོ་15་ཙམ་གྱི་རྗེས་སུ་རང་ཡུལ་ས་ཐོག་ཏུ་ཕྱིར་ལོག་གནང་སྟེ། ཁོང་གི་རྒྱབ་སྐྱོར་བ་མི་མང་སྟོང་ཕྲག་མང་པོས་དགའ་སྤྲོ་ལྡན་པའི་ཕེབས་བསུ་ཞུས་ཡོད་པ་རེད། ཉེ་ཆར་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ནང་ལ་སི་པེན་གྱི་བུད་མེད་རུ་ཁག་ལ་རྒྱལ་ཁ་ཐོབ་པའི་རྗེས་སུ། ཁ་སང་རྒྱལ་ས་མེ་དིར་དུ་ཕྱིར་ལོག་གི་སྐབས་སུ་མི་མང་སྟོང་ཕྲག་མང་པོས་དགའ་བསུ་ཆེན་པོ་ཞུས་ཏེ་དགའ་སྟོན་བྱས་ཡོད་པ་རེད། འདི་ལོ་2023་གྱི་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་ནི་ཨོ་སི་ཀྲེ་ལི་ཡ་དང་ནེའུ་ཛི་ལན་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་ཡོད་པ་དང་། མཐའ་མའི་འགྲན་བསྡུར་གྱི་ནང་ལ་སི་པེན་གྱི་བུད་མེད་རུ་ཁག་གིས་གོལ་1་གི་ཐོག་ནས་དབྱིན་ཇིའི་རུ་ཁག་ལ་ཕམ་ཉེས་བཏང་ཡོད་པ་རེད། སི་པེན་གྱི་བུད་མེད་རྩེད་མོ་བ་ཚོས་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་དུས་རིང་ལ་སི་པེན་མི་མང་ཚོའི་རྒྱབ་སྐྱོར་དང་བརྩེ་སེམས་ལ་བརྟེན་ནས་རྒྱལ་ཁ་དེ་ཐོབ་པར་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།